མདོ་གི་ཚིག་དོན་གཅིག་འགྲེལ་བཤད་བརྒྱབ་ཚར་བ་ཡིན། ད་འདི་ག་ཅི་ཡང་མི་བྱ་ཟེར་ཡག་གི་འགྲེལ་བཤད་བརྒྱབ་ཚར་བ་ཡིན། ད་ད་རེས་ང་ཚོ་སྐར་མ་རབ་རིབ་ཟེར་ཡག་གི་ཚིག་འདི་འགྲེལ་བཤད་ཅིག་བརྒྱབ་ན་འདྲ་ཞིག་དྲན་སོང་། ད་སྐར་མ་རབ་རིབ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟེར་ལོང་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་ལྟར་ལྟ་ཟེར་བྱས་ཅིག་ད་ཚང་མས་མཁྱེན་གྱི་རེད་བ། ཚིག་འདི། ཚིག་འདི་སྤྱིར་བཏང་ནུས་པ་ཆེན་པོ་ཞེ་དྲག་རེད་ལ། ཚིག་འདི་སྦྱང་དགོས་ས་གི་མཚམས་ཡང་དཔེ་མང་པོ་ཡོད་རེད། ང་རང་ཚོ་ཅིག་བླ་མ་འདྲ་པོ་ཡིན་པ་ཡིན་ན་བླ་མ་ཆོས་ཁྲིད་ནང་ལ་ཡར་སླེབས་ཡག་གི་ཆེད་དུ་ང་རྒྱལ་མར་བཅག་ཡག་དང་དེ་འདྲས་ཀྱི་ཆེད་དུ་ཡང་སྐར་མ་རབ་རིབ་འདོན་ཡག་འདྲ་པོ་དེ་འདྲས་དང་། ཡང་ཅིག་གི་གནོད་པ་འདྲ་པོ་དེ་འདྲས་དང་གཟའ་དང་རྒྱུ་སྐར་གྱི་གནོད་པ་འདྲ་པོ་དེ་འདྲས་དང་དེ་འདྲས་ཡོད་པ་ཡིན་ན་དེ་འདྲས་ཟློག་ཡག་གི་ཆེད་དུ་སྐར་མ་རབ་རིབ་འདོན་ཡག་ལ་སོགས་པ་དང་དེ་འདྲས་སྐབས་མང་པོ་གསུངས་བཞག་ཡོད་རེད། དེ་ཡིན་དུས་སྐར་མ་རབ་རིབ་ཟེར་ཡག་ཚིགས་བཅད་ཐུང་ཐུང་འདི་སྤྱིར་བཏང་གི་ནུས་པ་ཆེན་པོ་ཞེ་དྲག་ཡིན་པ་རེད། ད་ཚིག་དེ་ལ་གོ་བ་དཔེ་ཕར་བརྒྱབ་པ་ཡིན་ན་གོ་བ་ཆེན་པོ་ཞེ་པོ་ཅིག་རྒྱབ་རྒྱུ་ཡོད་རེད། དེ་ཡིན་ན་ཡང་ཚིག་ཁོ་རང་གི་ཆ་ནས་དཔེ་ནུས་པ་ཆེན་པོ་ཡིན་པ་རེད། ད་ཚིག་འདི་གི་ཡོང་ཁུངས་ཅིག་ཡོད་རེད་བ། ཚིག་འདི་ག་ནས་ཡོང་བ་རེད། ཚིག་འདི་ག་ནས་གསུངས་བཞག་ཡོད་རེད་ཟེར་ནས་ལབ་ན། ད་ཚིག་འདི་གསུངས་ས་འདི་ད་ལྟ་འདི་རེད། རྡོ་རྗེ་གཅོད་པ། རྡོ་རྗེ་གཅོད་པ་ཁྱེད་རྣམ་པ་ཀློག་མཁན་མང་པོ་ཡོད་རེད་བ། མི་མང་ཡིན་ན་རྒན་པ་དེ་འདྲའི་རྡོ་རྗེ་གཅོད་པ་ཁ་འདོན་འདོན་མཁན་དེ་འདྲ་མང་པོ་ཡོད་རེད། འོ་རྡོ་རྗེ་གཅོད་པའི་ཚིག་ཡིན་པ་རེད། སྐར་མ་རབ་རིབ་ཟེར་ཚིག་འདི་རྡོ་རྗེ་གཅོད་པའི་ནང་ནས་ཡོང་བའི་ཚིག་རེད། ད་འདི། ཚིག་འདི། ནམ་རྒྱུན་མང་ཆེ་བ་འདྲ་པོ་འདི་སྐར་མ་རབ་རིབ་ཟེར་ཡ་འདི་མི་རྟག་པ་བསྟན་གྱི་ཡོད་རེད། མི་རྟག་པ་བསྟན་གྱི་ཡོད་རེད་ཟེར་ཡ་འདྲ་པོ་ཅིག་མ་གཏོགས་ཅིག་གི་འདི་གི་ནང་དོན་འདྲ་པོ་ཕར་ཞིབ་ཚགས་པོ་འདྲ་ཅིག་དོ་སྣང་བྱས་ནས་ཅིག་བསམ་བློ་འདྲ་ཅིག་ང་ཚོ་བཏང་ཡ་ཅིག་ཡོང་གི་མི་འདུག་བ། ད་འདི་ཁ་སང་ང་བློ་སྐྱེད་འདྲ་པོ་དང་པོ་ག་ནས་བྱུང་འདུག་ཟེར་ན། འདི་གི་ཚིག་འདི་གི་འགྲེལ་བཤད་འདི་བྱ་དོ་རིན་པོ་ཆེ་ཁ་སང་ང་ཚོ་དེ་སྒྲོལ་ཆོག་སྐབས་དེ། ང་ཚོ་སྤྱི་ཁང་ནང་ལོགས་ལ་རྒྱས་ཤིང་རྒྱས་པ་ཅིག་བརྒྱབ་སོང་ཨ། ཨ་ལས་ད་འདི་ཚིག་འདི་གི་ནང་དོན་ཟབ་པོ་ཞེ་པོ་ཅིག་རེད་འདུག་ཨ་བསམ་བསམ་ཅིག་དེ་དུས་བློ་སྐྱེད་ཅིག་བྱུང་སོང་། ད་དེ་དུས་རིན་པོ་ཆེ་གིས་མར་ཅིག་གསུངས་བྱས་པ་འདྲ་ཐ་ར་ཐོ་རེ་ཅིག་ངས་ཨ་མཆོག་ནང་ལ་ལྷག་བསྡད་ཡོད་པ་འདི་མར་ལབ་ཡ་ཡིན་མ་གཏོགས་དམིགས་བསལ་ང་ལ་ལབ་ཡ་ཞིག་ག་ཡིན་མེད། ད་ལྟ་དེ་དུས་རིན་པོ་ཆེ་གིས་འགྲེལ་བཤད་འདི་བསྐྱོན་སོང་ཨ། ད་དེ་དུས་གསུངས་བྱས་པའི་གི་དོན་དག་འདྲ་པོ་འདི་ག་རེ་རེད་བཞག་ཟེར་ན། ད་རིན་པོ་ཆེ་འདི་གི་སྐབས་ལ་ཡ་རྩ་བའི་ད་མི་རྟག་པ་ཡི་བསྟན་གྱི་ཡོད་རེད་དེ། ཡིན་ན་ཡང་གལ་ཆེ་ཤོས་འདྲ་པོ་འདི་ཨ་ནི་འདུས་བྱས་ཀྱི་ཆོས་རྣམས་དོན་དམ་པར་མེད་པ། དོན་དམ་པར་སྐྱེ་བ་མེད་པ་ཟེར་ཡ་ཅིག་ལ་སྟོང་པ་ཉིད་ཀྱི་གོ་བ་འདི་འདིའི་ནང་ལ་ཤུགས་ཆེ་བ་ཞིག་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད། འོ་འདི་བཀའ་གནང་སོང་ཨ། འོ་འདི་ཡིན་པ་རེད། ད་འདི་ཡིན་སྟངས་འདི་ག་འདྲ་རེད་ཟེར་ན། དེའི་སྐབས་དེ་ལ་ཡ་ག་སོ་རེད། ག་སོ་རེད། འདུས་བྱས་ཀྱི་ཆོས་དེ་དག་གི་དང་པོ་དེ་ལ་རང་བཞིན་ཟེར་ཡ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། འདུས་བྱས་ཟེར་ཡ་གི་ཆོས་རྣམས་རང་བཞིན་ག་འདྲ་ཅིག་ཡོད་རེད། ཁོ་གནས་སྟངས་འདྲ་པོ་ག་འདྲ་ཅིག་ཡོད་རེད་ཟེར་ཡ་དེ་ལ་རང་བཞིན་ཟེར་ཡ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། རང་བཞིན་སྐད་ཆ་བཤད་ཡ་དེ་ལ་ཡ་སྐར་མ་རབ་རིབ་མར་མེ་ཟེར་ནས་དཔེ་གསུམ་གྱིས་བཤད་ཀྱི་ཡོད་རེད་གསུངས་སོང་། ཨ་ནི་འདི་གི་ད་རོ་མྱོང་ཚུལ། རོ་མྱོང་ཚུལ་ཟེར་དུས་ཙམ་པ་ནི་ད་ཁོ་རང་བཞིན་འདི་འདྲ་ཅིག་ཡིན་པ་ཡིན་ན་ཁོས་ལས་ཀ་ག་འདྲས་བྱེད་ཀྱི་རེད་ཟེར་ཡ་ཅིག་ཡོད་རེད། རོ་མྱོང་བྲོ་བ་དེ་མ་སོང་ན་ག་འདྲས་བྱས་ནས་ཁ་གི་རེད་ཟེར་ཡ་ཅིག་ཡོད་རེད། བྲོ་བ་ཁ་སྟངས་དེ་ལ་དཔེ་གཅིག་སྒྱུ་མ་ཟེར་ཡ་དེ་སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟེར་ཡ་དེ་བཤད་ཀྱི་རེད་གསུངས་སོང་། ཨ་ནི་ད་རོ་དེ་འདྲ་ཟེར་གྱི་མྱོང་གི་ཡོད་པ་ཡིན་ན་འདི་གི་ད་ག་ཚོད་དགོས་རེད། ག་ཚོད་རོ་མྱོང་ཚུལ་བྱས། ཨ་ནི་དེ་གི་ད་ཉེས་དམིགས་རྗེས་སུ་རྟོགས་པའི་ཁྱད་པར། ད་རོ་དེ་འདྲ་ཞིག་མྱོང་གི་ཡོད་པ་ཡིན་ན་འདི་གི་ད་རོ་མྱོང་ཚུལ་དེ་ལ་བརྟེན་ནས་ང་རང་ཚོ་ལ་ཁྱད་པར་འདྲ་པོ་དེ་ག་རེ་ཡོང་གི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ལ་ཡང་ཉེས་དམིགས་རྗེས་སུ་རྟོགས་པའི་ཁྱད་པར། འདི་ལ་ནི་དཔེ། ཟིལ་པ་དང་ཆུ་བུར་ཟེར་བའི་དཔེ་གཉིས་གསུང་གི་རེད་གསུངས་སོང་། ཟིལ་པ་དང་ཆུ་བུར། ད་འདི་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ནས་ད་དེ་ལས་ད་དེ་འདྲ་ཅིག་ཡིན་པ་ཡིན་ན་ད་དེ་རིང་ང་ཚོ་ལྡོག་ཐབས་འདྲ་པོ་ཅིག་དེ་འདྲའི་གི་གང་ལྟར་ང་རང་ཚོ་ལ་ཡ་འདུས་བྱས་ཀྱི་ཆོས་ག་ས་འདུས་བྱས་ཀྱི་ཆོས་རྣམས་ལྟ་སྟངས་འདི་ཕྱིན་ཅི་ལོག་ཏུ་ལྟ་བའི་དབང་གིས་ང་རང་ཚོ་ལ་ཡ་དཀའ་ངལ་འདི་འདྲ་ཞིག་འཕྲད་ཀྱི་ཡོད་པ་ཡིན་ན་དཀའ་ངལ་འདི་ནས་ཡང་གདོང་ལེན་བྱས་ནས་ཐར་ཡ་ཡོད་རེད་པས་ཟེར་ན་ཐར་ཡ་ཡོད་རེད། ད་ཐར་ཡ་འདི་ཨ་ནི་ངེས་པར་འབྱིན་ངེས་པར་འབྱིན་པ་ཟེར་བྱས་ནས་ཚིག་མཐའ་མ་བྱས་པ་བ། ཚིག་མཐའ་མ། ཨ་ནི་རྨི་ལམ་གློག་དང་སྤྲིན་ལྟ་བུ་ཟེར་འདི་གིས་ཨ་ནི་ཐར་པའི་གི་ད་ཐར་སྟངས་འདི་དེ་ནས་བཤད་ཀྱི་རེད། དེ་འདྲས་གསུངས་སོང་། ཁྱེད་རྣམ་པ་ཉན་ཡོད་རེད་ད། ཧ་ཅང་ཚང་མས་འགྲིག་གི་ཡོད་རེད་བ། ང་ཚོ་གང་ག་ཡོད་ད་གང་གས། ཨ་མཆོག་ནང་ཚར་གཅིག་གོ་ཚར་རེད་བ། ད་ད་རིང་ཚར་གཉིས་པ་གོ་གི་ཡོད་ཙང་ཏིས་ཅིག་བྱས་ན་གསལ་རུ་འགྲོ་གི་ཡོད་རེད། ཡིན་ན་ཡང་ད་ང་རང་ལས་ཞེ་པོ་ཅིག་ག་སོ་རེད་ཉེ་པོ་ཅིག་དང་གསལ་པོ་ཅིག་གང་ཡང་མི་འདུག་ངས་འདི་དཔེ་ཆ་ཅིག་ནང་ལོགས་ལ་ཅིག་བལྟས་པ་ཡིན། རིན་པོ་ཆེའི་གསུང་སྟངས་དང་དཔེ་ཆ་འདི་ནང་དོན་གཅིག་པ་གཅིག་རྐྱང་བྱས་ནས་འགྲོ་གི་འདུག་འོ་འདི་འདྲ་ཟེར་རེད་ཤག་ད་དང་པོ་དེ་ལ་སྐར་མ་ཟེར་དེ་ཡིས་འདུས་བྱས་ཀྱི་ཆོས་རྣམས་ཨ་ནི་དོན་དམ་པར་མེད་པ་ཟེར། སྐར་མ་ཟེར་འདི་ལ་ཡང་དོན་དག་འགྲེལ་བཤད་ག་འདྲས་རྒྱག་དགོས་རེད་ཟེར་ན། དང་པོ་དེ་ལ་སྣང་བ་དང་སྟོང་པ་ཟེར་བ། སྣང་བ་དང་སྟོང་པ་གཉིས་ཀ་གི་ཆ་གཅིག་བྱས། སྣང་སྟོང་གཉིས་ཚོགས་ཀྱི་དོན་དམ་པར་མེད་ཚུལ་གཅིག་བྱས། དེ་ནས་སྟོང་པའི་ག་སོགས་པ་རེད། སྣང་སྟོང་གཉིས་ཚོགས་ཀྱི་སྒོ་ནས་དོན་དམ་པར་མེད་ཚུལ་གཅིག་བཤད། སྟོང་པའི་སྒོ་ནས་དོན་དམ་པར་མེད་ཚུལ་གཅིག་བཤད། སྣང་བའི་སྒོ་ནས་དོན་དམ་པར་མེད་ཚུལ་བྱས་བྱས་ནས་ཁག་གསུམ་གྱི་བཤད་རྒྱག་གི་ཡོད་རེད། ཁག་གསུམ། དོན་དམ་པར་མེད་པ་ཟེར་ཡ་དེ་ང་རང་ཚོས་ག་རེ་ད་འདི་ལ་འདི་འདྲས་ཀྱི་ཧ་གོ་ན་ཡག་པོ་ཡོད་རེད། ང་རང་ཚོས་ག་ཅིག་ བཟང་དང་ངན་ཡག་དང་སྡུག་ག་འདྲས་ཅིག་ཡིན་པ་ཡིན་ནའི་གཅིག་གཅིག་གིས་བཟོས་བཞག་པའི་བཟོ་འདྲ་འདྲ་བོ་ཅིག་ཁོ་རང་ཕར་ཕྱོགས་ངོས་ནས་ཡོང་བསྡད་པའི་བཟོ་འདྲ་འདྲ་བོ་ཅིག་འདི་ཡོང་གི་ཡོད་རེད་བ། འདི་ཡོང་བསྡད་ཡ་འདི་ག་རེ་རེད། ང་རང་ཚོ་ལ་བདག་ཏུ་འཛིན་པའི་བདག་འཛིན་ཟེར་ཡ་འདི་རེད་བ། འདི་རེད་བ། བདག་འཛིན་ཟེར་ཡ་འདི་རེད་བ། བདེན་པར་འཛིན་པ་བདེན་པར་འཛིན་པ་བདག་ཏུ་གྲུབ་པར་འཛིན་པ་ཟེར་ཡ་འདི་གི་བདག་འཛིན་འདི་ཆགས་ཀྱི་ཡོད་རེད་བ། བྱས་ཙང་ནི་འདི་ཁོ་སྐྱེ་ཡོང་ཡ་འདི་ག་རེ་རེད། འཁོར་བའི་རྩ་བ་ཁོ་ཆགས་ཀྱི་ཡོད་རེད་བ། ང་རང་ཚོ་འཁོར་བ་འཁོར་ཡ་གི་རྩ་བ་འདི་ཁོ་ཆགས་ཀྱི་ཡོད་རེད་བ། དེ་ལ་འདི་གིས་ད་ང་རང་ཚོ་ལ་ཡང་ཁྱད་པར་ག་རེ་བཏང་གི་ཡོད་རེད་ཟེར་སྐད་ཆ་འདི་རེད། ད་འདི་ཡོང་སྟངས་སྐད་ཆ་ཅིག་ཡོད་རེད་བ། འདི་གི་རང་བཞིན་འདི་ཤེས་ཀྱི་མེད་རེད། རང་བཞིན་ཤེས་ཡོང་དུས་ཀརྨ་ཟེར་ཡ་འདི་གི་སྣང་སྟོང་གཉིས་ཚོགས་ཀྱི་ཐོག་ནས་དཔེ་སྦྱར་གྱི་ཡོད་རེད། ག་འདྲས་བྱས་ནས་དཔེ་སྦྱར་གྱི་ཡོད་རེད་ཟེར་ན། ཀརྨ་ཟེར་ཡ་འདི་ཉི་མའི་གུང་ལ་སྐར་མ་ཡོད་རེད་པས་ཟེར་ན། སྐར་མ་ཡོད་རེད་བ། རེད་བ། ཡོད་རེད་དེ་མཐོང་གི་ཡོད་མ་རེད་བ། སྐར་མ་ག་དུས་མཐོང་གི་ཡོད་རེད་ཟེར་ན་མཚན་ནག་གུང་ལ་མཐོང་གི་ཡོད་རེད་བ། ནག་ཁུང་ཆགས་ཡོང་དུས་སྐར་མ་མཐོང་གི་ཡོད་རེད་བ། བྱས་ཙང་ནི་ཉི་མའི་གུང་ལ་སྐར་མ་ཡོད་ན་ཡང་སྐར་མ་མི་མཐོང་བ་འདི་དང་ག་རེ་དཔེ་སྦྱར་གྱི་ཡོད་རེད་ཟེར་ན། ང་རང་ཚོ་སྟོང་ཉིད་མངོན་སུམ་དུ་རྟོགས་ཟིན་མཁན་གྱི་འཕགས་པའི་གང་ཟག་ཚོས་ནི་མཉམ་པར་བཞག་པའི་བཞག་ངོ་ན་ཀུན་རྫོབ་ཀྱི་སྣང་བ་འདི་ཡོད་རེད་པས། དེ་འདྲའི་གི་བཟང་ངན་སྣ་ཚོགས་ཀྱི་སྣང་བ་དེ་ཁོང་ཚོ་ལ་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས་པ། འདི་སུ་ལ་ཡོད་རེད་ཟེར་ན་ང་རང་ཚོ་ནང་བཞིན་རེད་བ། དུག་གསུམ་གྱི་རྒྱུད་དཀྲུགས་བྱས་ནས་ད་གཉུག་མའི་རྒྱུད་ཅན་གྱི་ཉོན་མོངས་རགས་པ་མངོན་དུ་བྱས་བསྡད་མཁན་གང་ཟག་དེ་ལ་ད་ཁོ་ཀུན་རྫོབ་ཀྱི་སྣང་བ་རྟག་པ་ཡོད་ཡོད་པ་རེད་བ། འདི་ཡོད་མཁན་དེ་སུ་ལ་ཡོད་རེད་ཟེར་ན་ང་རང་ཚོ་ལ་ཡོད་རེད། འདི་འདྲའི་རྦད་དེ་སྟོང་པ་ཉིད་མངོན་སུམ་དུ་རྟོགས་ཟིན་པའི་འཕགས་པའི་གང་ཟག་རྒྱུད་ལ་འདི་ཚོ་ཡོད་རེད་པས་ཟེར་ན། སྟོང་པ་ཉིད་ལ་ཡང་ཆོས་ཉིད་ལ་མཉམ་པར་བཞག་པའི་དུས་ལ་ཡོད་མ་རེད། ག་དུས་ཡོང་གི་རེད་ཟེར་ན། ཆོས་ཉིད་ལ་མཉམ་པར་བཞག་ནས་མཉམ་བཞག་དེ་ལས་ལྡང་བའི་སྐབས་ལ་ཨ་ནི་ཀུན་རྫོབ་ཀྱི་སྣང་བ་དེ་ཁོ་ལ་ཤར་གི་རེད། དེ་ནང་བཞིན་ཀརྨ་ཟེར་ཡ་འདི་ཉི་མའི་གུང་ལ་མེད་པ་འདི་དང་། ཉི་མའི་གུང་ལ་མེད་པ་འདི་དང་འཕགས་པའི་མཉམ་བཞག་ཡེ་ཤེས་ཀྱིས་སྟོང་ཉིད་ལ་མཉམ་པར་བཞག་པའི་སྐབས་ལ་ཀུན་རྫོབ་ཀྱི་སྣང་བ་མེད་པ་འདི་གཉིས་དཔེ་དོན་སྦྱར་བ་རེད། ད་ཀརྨ་འདི་མཚན་ནག་གུང་ལ་ཤར་བ་དེ་དང་ང་རང་ཚོ་དེ་འདྲས་ཀྱི་མཉམ་བཞག་ལས་ཡར་ལྡང་ཡོང་དུས་ཙམ་པ་ནི་ཀུན་རྫོབ་ཀྱི་སྣང་བ་དེ་སླར་ཡང་སླེབས་ཀྱི་ཡོད་པ་འདི་ནི་ཀརྨ་ཟེར་ཡ་འདི་གི་ཐོག་ནས་སྣང་སྟོང་གཉིས་ཚོགས་ཀྱི་ཐོག་ནས་དཔེ་འདི་སྦྱར་རེད། སྐལ་བཟང་། ད་འདི་ངས་གོ་བདེར་བཏང་ནས་བཤད་དགོས་པ་འདྲ། ང་རང་ལ་འདི་འདྲ་ཞིག་མ་གཏོགས་གནས་ཚད་ཡོད་མ་རེད་བ། གོ་བདེར་བཏང་ནས་བཤད། ད་གཉིས་པ་དེ་ག་རེ་རེད་ཟེར་ན། ཀརྨ་རབ་རིབ་ཟེར་ཡ་དེ་རེད། རབ་རིབ་ཟེར་ཡ་འདི་དེ་འདྲས་རེད་གསུང་གི་འདུག་ན་ཚ་གཅིག་གི་དབང་གིས་མིག་གི་མདུན་ལ་ཡར་སྐྲ་མར་བབས་བསྡད་པ་ཅིག་ཡོད་རེད་གསུང་གི་འདུག་རབ་རིབ་སྤུ་ཡིས་སྐྲ་ཤད་ལ་སོགས་པ། སྐྲ་ཤད་ལ་སོགས་འཛག་ཟེར་ནས་ཡོད་པ། བྱས་ཙང་རབ་རིབ་ཟེར་ཡ་འདི་མིག་གི་མདུན་ལ་ཡར་ན་ཚ་གཅིག་གི་རྐྱེན་གྱིས་སྐྲ་མར་འཛག་བསྡད་པ་ཅིག་མཐོང་གི་རེད། འདི་མཐོང་བསྡད་མཁན་གྱི་མི་དེ་ལ་ག་རེ་རེད། སྐྲ་འཛག་བསྡད་པ་དེ་ལ་ཁོས་མཐོང་བསྡད་ཀྱི་ཡོད་རེད་བ། རེད་བ། ཁོ་ལ་འདི་མཐོང་གི་ཡོད་རེད་དེ། ཁོ་དངོས་གནས་སྐྲ་འཛག་བསྡད་པ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་བ། བྱས་ཙང་ནི་འདི་དང་ནས་ཁོ་རང་མེད་པ་དེ་རེད་བ། ད་ཁོ་ལ་འཁྲུལ་སྣང་དེ་གི་དབང་གིས་རེད་བ། འཁྲུལ་བའི་གི་སྣང་བ་དེ་གི་དབང་གིས་སྐྲ་འཛག་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་སྐྲ་འཛག་པ་དེ་ཁོ་རང་དོན་ཁོ་རང་གི་ཐོག་ནས་ཡོད་རེད་པས་ཟེར་ན་ཡོད་མ་རེད་བ། འདི་མེད་པ་འདི་ད་ཁོ་རང་གཏན་ནས་མེད་པ་རེད་བ། དོན་དམ་པར་མེད་པ་འདི་ཁོས་གི་དཔེ་འདི་སྦྱར་གྱི་ཡོད་རེད། སྐལ་བཟང་གཉིས་པ་འདི་རེད། ད་གསུམ་པ་འདི་ད་དོན་དམ་པར་མེད་ན་མེད་པ་རེད་པས་ཟེར་ན་མ་རེད་གསུང་གོ་རེད་བ། དོན་དམ་པར་མེད་པའི་མེད་གོ་ཆོད་ཀྱི་ཡོད་མ་རེད་བ། དོན་དམ་པར་ཡོད་མ་རེད་དེ། ཡིན་ན་ཡང་དོན་དམ་པར་མེད་ན་མེད་པའི་གོ་ཆོད་ཀྱི་མེད་ཟེར་བ། དོན་དམ་པར་ཡོད་མ་རེད་དེ། ཡོད་ཚུལ་དེ་ག་འདྲས་རེད་ཟེར་ན་ཐ་སྙད་ཀྱི་དབང་གིས་ཡོད་པ་རེད། ད་ཡོད་ཚུལ་ཅིག་བཤད་དགོས་རེད་བ། ཡོད་སྟངས་དེ་ག་འདྲས་རེད་ཟེར་ནས་ལབ་ན་ད་ག་རེ། རྒྱུ་དང་རྐྱེན་སྣ་ཚོགས་ཀྱི་ཚུལ་འདུས་པ་ལ་བརྟེན་ནས་